བོད་འདི་རྒྱ་མིའི་རེད་ལབ་ན། ང་ཚོ་མ་རེད་ལབ་དུས་རྒྱ་མི་གི་གཞས་འཁྲབ་རྒྱུ་དེ་སྟོན་གྱི་ད་སྒོར་གཞས་ལྟ་ད། ཨ་ནི་རྒྱ་མི་གི་ཊེ་ཌི་ཤ་ནལ་གཞས་ལྟ་གི་རེད་བ། གཅིག་པ་གཅིག་རྐྱང་སི་ཊེབ་འདི་འདྲ་བྱེད་ཀྱི་འདུག་ད། ང་འབྲས་དཀར་གཏམ་དཔེ་དུམ་བུ་དུམ་བུ་ངས་འཁྲབ་དགོས་རེད། ལག་པ་ཏུ་ཕྱིན་ཏེ་འདི་བྱེད་ས་ངས་འདི་བྱེད་ད་དེ། ཏང་ཧན་ཏོ་ཐུ། ད་ད་པིའུ་འགྲོ་པིའུ། པིའུ་འགྲོ་ཐུ་རེད། པིའུ་འགྲོ་ཆེ་འབྲས་དཀར་གཏམ་དཔེ་དུམ་བུ་འགྲོ་འབྲས་དཀར་གཏམ་དཔེ་དུམ་བུ། འདི་བོད་གཞས་རེད། ཡག་པོ་ཕྱིན་ད་ཨོ་ཏེ་གོ་ད་ལེ་ད་འདི་བོད་གཞས་རེད། པོ་ཡིན་འདུག་པོ་ཡིན་འདུག་ང་གི་བོད་གཞས། འདི་གཅིག་ཆགས་ས་ད་ད། འདི། འདི། འདི་གར། དང་པོ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་ལྟ་དྲ་རྒྱ་ནང་ལ་བརྙན་ཐུང་ཅིག་ཚ་བོ་ཚ་བོ། བད་ཁོ་ར་མེ་རུ་ཁྱབ་བསྡད་ཤག་རོ། ཨ་ནི་བརྙན་ཐུང་འདི་ག་རེ་ག་ཡིན་མིན་འདི་ཁྱོད་ཚོ་ཧ་གོ་གི་རེད། ཨ་ནི། ཡ་ཅི་ད། སི་ཊར་ཊི་བྱེད་ར། ཨོ་ཨ་ནི་ཡི་གེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་བརྙན་ཐུང་ཆུང་ཆུང་ཞིག་བཟོས་ར། ཨ་ནི་བརྙན་ཐུང་འདི་དེ་རིང་མཐའ་མ་འགྲོ་བཞིན་ར། ཨ་ནི་རྗེས་ལ་མ་འོངས་པ་ལ་ད་ང་འདི་སྐད་ཆ་འདི་སྐོར་ལ་འགོ་ནས་སྐད་ཆ་བཤད་མེད། ག་ན་ངས་ད་ལྟའི་བརྙན་ཐུང་འདི་ཐེངས་མ་གཉིས་པ་ཆགས་ཡོད་རེད། འདི་ངས་མཐའ་མ་བརྙན་ཐུང་འདི་བཟོས་ཡོད་ར། ཨ་ནི་འདི་ལ་ཚང་མ་གིས་ག་ལ། ཨ་ལས་བརྙན་ཐུང་ཁོ་གིས་གཉིས་བཟོས་ཟེར། ད་འདི་དངོས་འདི་བརྙན་ཐུང་འདི་ངས་ཧ་གོ་མ་གོ་ར། ད་ད་ལྟ་འདི་ང་ལ་འབྱོར་དུས་ཨ་ནི། ཡག་པོ་ཞིག་ནས་དོ་སྣང་སྤྲད་ཡོད་ས་མ་རེད། མི་འདྲ་འགྱུར་བ་ཞེ་དྲག་ཤུགས་ཆེན་པོ་འགྲོ་མི་འདུག་འགྱུར་འགྲོ་ད་མི་ད་ལྟའི་དེ་ལ་ད་ང་མཐའ་མ་འགྲོ་བཞིན་འདི་རྗེས་ལ་ནི་ང་འགོ་ནས་ཁ་ལ་བ་རེད་སྐད་ཆ་དེ་འགོ་ནས་བཤད་མེད་ར། ད་དང་པོ་དེ་ལ་ང་རང་ག་རེ་ལབ་ཡིན་ལབ་ན་ར། ང་རང་འགྲོ་བཞིན་ན་ར་ང་གོང་ས་མཆོག་གི་གྲིབ་ཉག་བ་ལ་འཚར་ལོངས་སྐྱེ་དགོས་ཀྱི་ཡིན་ར། བོད་གཞུང་སློབ་གྲྭ་གི་ཀྲིག་མོ་སན་ཆེ་པོ་ཆགས་དགོས་ཀྱི་ཡིན། ཨ་ནི་གོང་ས་མཆོག་ཐུགས་རྗེ་བཀའ་དྲིན་དང་བོད་གཞུང་ཐུགས་རྗེ་བཀའ་དྲིན་གྱིས་ད་ད་ལྟ་སྐྱིད་པོ་ཡོང་ཡས་འདི་གང་ད་ཨ་ནི་སྐྱབས་མགོན་ཐུགས་རྗེ་བཀའ་དྲིན་ཡིན་ར། ད་སོ་སོ་གི་གཟུགས་པོ་ནང་ལོགས་ལ་ཁ་ལ་བ་རེད། བོད་པ་གི་ཁྲག་དེ་ཤུགས་ཆེན་པོ་ཡོད་དུས་ལ་མོ་མི་འདུག་ཨ་ནི་སོ་སོ་བོད་པ་མི་རིགས་དེ་གཅིག་ནོར་བསྡད་དུས་ལ་མོ་ར་ངེད་ཀྱི་ང་རང་ཐོག་ནས་བཤད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་མི་འདུག་ད་ང་འགྲོ་ན་ང་དང་པོ་ཡིན་ང་སྐད་ཆ་དེ་མ་བཤད་གོ་བསམ་ས་ག་ནས་ངས་སྔོན་མ་ཐ་མ་གཅིག་བརྙན་ཐུང་གཅིག་བཟོས་ཚར་ར། བརྙན་ཐུང་བཟོས་ནས་འགྱུར་བ་འགྲོ་ཡ་འགྲོ་གལ་པོ་ཞིག་མི་འདུག་མི་འདུག་ད་ཡང་ད་ངས་བསམ་ས་ར་སེམས་པ་ནས་ཡང་སེ་ཡང་སེ་བཤད་ཆོག་ནི་མི་འདུག་མི་གི་ཉན་གི་ནི་མི་འདུག་ཨ་ནི་ཆོག་མི་འདུག་བསམ་ཟེར་བ་ཡ། ཡིན་ནའི་ག་ལ་བར་ད་སོ་སོ་སེམས་པ་ན་བདེ་སྐྱིད་མེད་རྒྱུ་འགྲོ་ཞིག་འདུག་དད་པ་མེད་རྒྱུ་འགྲོ་ཞིག་ཁ་བཏོན་ནས་སྐད་ཆ་དེ་སེམས་པ་ནང་དྲན་ཏེ་ད་མིག་གིས་མཐོང་བསྡད་འོ་ར། ད་ཉི་མ་རྟག་པར་དེ་ཚོ་མཐོང་བསྡད་འོ་ར་སེམས་པ་མ་སྐྱིད་པ་ཆགས་བྱས་ཨ་ནི་སེམས་པ་ནང་དཀའ་ངལ་ད་ག་ལ་བར་སེམས་པ་དཔེ་ལྗིད་ཁོག་ལྗིད་ཁོག་ཆགས་འགྲོ་འདུག་ར། ད་ང་རང་ག་རེ་བསམ་ཟེར་ན་དེ་རིང་ག་རེ་བསམ་ཟེར་ན་ར་ང་ཚོ་མི་ལས་དེ་ག་དུས་ནས་ཤི་སྲིད་པ་ར། ང་ཚོ་མི་རྟག་པ་ར། ད་སང་ཉིན་གནངས་ཉིན་ག་དུས་ནས་ཤི་སྲིད་པ་ར། ཚེ་དེ་ཐུང་ཐུང་ར། ད་ང་སེམས་པ་ནང་ག་རེ་བསམ་སོང་། ད་ང་རང་ཤི་ཡས་ཀྱི་སྔོན་ནས་ར་ཡ་སྐད་ཆ། ད་ཁོ་ར་འདི་ཡིན་ཟེར། ད་ང་ཚོ་བོད་པ་ད་ལྟ་སྤྱི་ཚོགས་ནང་འགྲོ་བསྡད་རྒྱུའི་སྐད་ཆ་དང་འདི་སྒང་ལ་བཤད་ཡིན་ཟེར་རེད་རོ། ཨ་ནི་let's find out. དེ་ད་ང་ཐེངས་ལཱསི་ཅིག་ཐེངས་མཐའ་མ་ཅིག་ང་ཤི་ཡིན་བསམ་སོང་ར། འདི་མེད་ན་ང་རྗེས་མ་ཤི་ནས་སོ་སོ་སེམས་པ་ལ་ལྗིད་ཁོག་ལྗིད་ཁོག་ཅིག་ཆགས་ས་མི་འདུག་སེམས་པ་མ་བདེ་བ་འགྲོ་ཆགས་ས་ར། འོ་འདི་ལས་ར། ད་དང་པོ་དེ་ལ་ང་ཚང་མ་ལ་ག་ལས་ལབ་ན་ད་ད་ལྟའི་ང་ཚོ་གཟའ་ལྷག་པ་རྟག་པར་ལྷག་དཀར་བཟོས་ལྷག་དཀར་བཏང་དགོས་རེད། དཔེ་མི་སྲིད་པའི་ཡག་པོ་རེད་ཡ། སྐྱབས་མགོན་རིན་པོ་ཆེ་གི་ལྷག་དཀར་རེད་ལ་ང་ཚོ་ཉི་མ་རྟག་པར་ལྷག་དཀར་བཏང་དགོས་རེད་ཡ། ད་ངའི་སྐད་ཆ་ཡག་པོ་ཞིག་ནས་མ་ཉན་ཨ། ད་ལྟའི་དེ་ལ་ཡོད་ངེད་ཀྱིས་དཔེ་དཔེ་སྟོན་ཡ་དང་ང་ཁ་ནས་བཤད་པ་གཅིག་པོ་མ་རེད་ད། ངས་མི་མང་པོ་ཅིག་གིས་ལབ་ཤག་ཨ་ནི་དངོས་གནས་ག་འདྲས་བྱེད་དགོས་རེད། དངོས་གནས་འཁྲབ་སྟངས་ག་འདྲས་ཡོད་རེད། ཨ་ནི་དངོས་གནས་འདི་ག་རེ་ག་རེ་སི་ཊེབ་ནོར་གྱི་འདུག་ལབ་མང་པོ་འགྲོ་བྱུང་སོང་། ད་ངས་ད་ལྟའི་དེ་ལ་ར་ངེད་ཀྱིས། ཨའོ། ཁོ་ཡ། ཁོ་དེ་སྒོར་གཞས་ག་བཤད་ད་འཁྲབ་སྟངས་འགྲོ་སྐོར་སྐད་ཆ་བཤད་དུས། ད་ང་ཚོ་བོད་པ་ཅིག་སྒོར་གཞས་དོ་ད་ལྟ་རྒྱ་མི་སི་ཊལ་རེད་ལབ་བྱུང་འོ་འདི་ག་ལ་ཡིན་ཟེར། ཁ་ནས་བཤད་རྒྱུ་མིན་པ་ར་ངེད་ཀྱིས་ང་རང་གི་འཁྲབ་ནས་མར་སྟོན། ང་འདི་ག་ལབ་རེད། དམིགས་བསལ་གྱི་འདི་མཁས་པ་འདྲ་བོ་དེ་མེད་ར། ད་ང་རང་ཉམས་མྱོང་ཡོད་ཀྱི་ངས་མར་སྟོན་ཡས་མི་འདུག་ད་ད་ལྟའི་དང་པོ་དེ་ག་ལབ་ལབ་ན་ད་ང་ཚོ་གཟའ་ལྷག་པ་རྟག་པ་ལ་ལྷག་དཀར་བཏང་དགོས་རེད་ཡ། ལྷག་དཀར་བཏང་དུས་ལ་མོ་ཁྱེད་ཚོ་དྲང་པོ་བཤད་ཨ། སྒོར་གཞས་འཁྲབ་པ་ཚང་མ་འབྲུག་ཡ་མང་ཆེ་འབྲུག་ཡོད་ཀྱི་རེད་ཡ། ང་འབྲུག་མེད། བསང་གསོལ་བཏང་བ་མཐོང་སྲིད། འདི་ཡང་པོ་ཡིན། ད་ཕྱི་རྒྱལ་ད་ཁག་པོ་རེད་ཡ། ཕྱི་རྒྱལ་ད་མེ་དེ་འདྲ་བཏང་ཆོག་མེ་དེ་འདྲ་མང་པོ་སྤར་ཆོག་མ་རེད་ཡ། ཡིན་ནའི་སུ་སེམས་པ་ཁྱེར་ནས་རྩམ་པ་འགྲོ་ཞིག་ནས་བཟོ་བཟོ་ཀི་ཀི་སོ་སོ་ལྷ་རྒྱལ་ལ་ཐུག་ར། འདི་ང་ཚོ་བྱེད་ཀྱི་མེད་ཨ། སྒོར་གཞས་འཁྲབ་པའི་སྔོན་ལ་དང་པོ་སྔོན་ལ་མགོ་པོ་དེ་སྐོར་ཡོད་མ་རེད་ད་མཐོང་དོ། ད་རྒྱ་གར་ད་བྱེད་ཐུབ་ད་བསང་གསོལ་བཏང་ཐུབ་ཡིན་ནའི་བཏང་གོ་མ་རེད། ག་ཆོ་རེ་སྒོར་གཞས་མང་ཆེ་དགོང་དག་འགྲོ་འགོ་བཙུགས་བྱས་ཨ་ནི་ནང་ནས་སི་པི་ཀར་བག་ཏོ་བག་ཏོ་ཁྱེར་ར་ཕར་ལ་འགྲོ་སི་པི་ཀར་དེ་མར་བཞག་བསང་གསོལ་བཏང་གོ་མ་རེད་ད། བསང་གསོལ་བཏང་ཡ་ཉིན་ཡ། སྒོར་གཞས་སླེབས་འགྲོ་གོ་རེད་ད་དེ་འདྲ་ཡོད་རེད། དེ་གཅིག་ཆགས་ད་ད་ཁྱེད་ཚོ་ལྟ། བོད་པའི་གི་ལྟད་མོ་ག་འདྲས་ཅིག་འཁྲབ་ནས་རེད་ད། བོད་པའི་གི་གཏམ་བརྗོད་ག་འདྲས་འཁྲབ་ནས་རེད། བོད་པ་ག་ཅིག་ད་གཞས་སྣ་འཁྲབ། བསང་གསོལ་དང་སྒོར་གཞས་བར་ལ་འབྲེལ་བ་དེ་ད་ང་ཞེ་དྲག་ཧ་གོ་མ་སོང་ར། ཡིན་ནའི་ད་ཁོ་རང་གི་ལབ་རྒྱུ་དེ་ཚོ་ཡང་ད་གཞན་པ་དེ་ཚོ་ལྟ་འོ་ར། བསང་གསོལ་དང་ང་ཚོ་གཞིས་ཆགས་ཁག་དེ་བ་ད་ག་རེ་ཡ་ཏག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 ་འགྲོ་གི་རེད་དྲན་འདུག་གཞིས་ཆགས་ཁག་གོ་མ་སོང་ར། ཡིན་ནའི་ད་སྒོར་གཞས་དེ་སྒོར་གཞས་མ་འཁྲབ་གོང་ལ་བསང་གསོལ་དེ་ད་ཁྱོད་ཚོ་ཆེན་ནང་བསྐྱོད་ར། ད་དེ་ངས་རྩ་བ་ནས་གོ་མྱོང་མེད་ར། ཡིན་ནའི་དངོས་གནས་འདྲའི་འགྲོ་སྟངས་འདྲ་འགྲོ་ཡིན་ན་ངས་ཧ་མ་གོ་ར། ད་ཁོ་ར་ཕོ་གསར་ཡང་ལོ་ཆུང་དོག་འདུག་ད་ཁོ་རང་གིས་ད་བསམ་འཆར་བཤད་ཤོག་ར། དུས་ག་འདྲའི་འདྲ་བོ་ཅིག་འཁྲབ་ནས་འཁྲབ་པའི་གི་སྔོན་ལ་བོད་པའི་ག་ཅིག་མགོ་དེ་ག་རེ་ལྷ་མོར། ཡ། ལྷ་མོ་ལྷ་མོ་ད་བཀྲ་ཤིས་མ་འཁྲབ་ན་ར་བོད་པ་ལྟད་མོ་དེ་ཆ་ཚང་གོ་མ་རེད་ད། བོད་པ་ག་ཅིག་གཞས་འདི་ར་ར་མ་ལུག་ཤ་འགྲོ་བར་ད། ལྷ་མོ་མེད་པ་ཡིན་ན་ད་ར་ལྷ་མོ་གཙང་མ་ཅིག་མེད། འདི་ན་བཀྲ་ཤིས་པ་མེད། ལྷ་མོ་མེད་ན་ར་ད་ག་ལབ་རེད། ང་ཚོ་ཡི་རྒྱ་གར་སྐད་ཐོག་ནས་ལབ་ན། ཨིན་ཇི་ཐོག་ནས་ལབ་ན་བྷི་ལེ་སིང་མེད་སྐྱོ་འགྲོ་ཆགས་བར་ད། མི་འདྲ་འདི་ང་རང་ཚོ་གི་སྒོར་ཡང་། ད་འདི་ལ་ཡང་ང་འདི་བྷི་ར་དར་ལ་ཡང་ཁོ་ད་ལྟ་བརྙན་ཐུང་བཟོ་མཁན་ཕོ་གསར་ཞིག་འདུག་ཁོ་ལ་ཏོག་ཙམ་ཁ་ལོ་ར་དགག་པ་ལོག་རེད། ད་སྒོར་གཞས་འཁྲབ་དུས་ད་ང་ཚོ་ག་ལེ་རེད། བཀྲ་ཤིས་པ་འཁྲབ་འདི་བྱས་ད་ཡང་ཏོག་ཙམ་ཡང་ལྷ་བཀྲ་ཤིས་པ་འཁྲབ་ཡ་ལུགས་སྲོལ་འདི་ཡང་ཏོག་ཙམ་ཡང་ཏོག་ཙམ་གྲ་རྒྱས་འདི་ཡང་ཨོ་ཀེ་ཤན་བྱས་ན་ཚོགས་འགྲོ་ཆ་མ་ཟད་ཡ་ཆེ་ད་འུ་འགྲོ། འོན་ཏེ་ད་ང་ར་བསམ་ཚུལ་ཡིན་ད་རོ། ང་ཚོ་མགོ་བདེ་བོར་ཡོད་མ་རེད། ད་ལྷ་མོ་ལ་ན་ལྷ་མོ་འདི་དམིགས་བསལ་དཀའ་ལས་ཁག་པོ་འགྲོ་ནི་ཡོད་མ་རེད་ཨ་ཡ། ལྷ་མོ་གང་ཟག་ནི་འཁྲབ་དགོས་མ་རེད། ད་ལྟའི་གོང་ས་མཆོག་གི་ལྷ་མོ་ཞིག་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་ག་ཨ་ལས་འདི་འདྲ་འགྲོ་ཡིན་ན་འགྲིག་གོ་རེད། ད་ཡ་ལྷ་མོ་གང་ཟག་འཁྲབ་འོང་མ་རེད་ལེགས་ད་ཡང་ཁོ་གི་ཁོ་ར་འགྲོ་ཡིན་ན་སྙིང་རྗེ་ཡ་མགོ་དང་མཇུག་ལས་ཆོག་འོན་ཏེ་ཁོ་སྐོར་ལ་སྐད་ཆ་བཤད་ཡོད་ཟེར། ད་ང་ཚོ་སྒོར་གཞས་ཁ་ཐུག་རུ་སྒོར་གཞས་འགོ་བཙུགས་སན་བོགས་ནས་བཏང་ཨེ་འདྲ་བྱེད་དུས་ཡང་ཁ་ལོ་ཁོ་རང་གི་མིག་ལ་ད་ཏག་ཏག་མཐོང་མེད་ཟེར་རོ། ཡང་ཁོ་སྐད་ཆ་ལ་ཡང་རྒྱུ་མཚན་འདུག་ད་ཡང་། ད་མགོ་འདི་ཡ། མགོ་འདི་བཞག་ཡ་གལ་ཆེན་པོ་ལས་ཆོག་ད་གོང་ས་མཆོག་གི་ལྷ་མོ་འདི་ལ་ན་ཁོ་རང་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་གང་ས་ལས་ཧོ་ལས་དེ་ཏི་སི་ཆུང་ཆུང་ཡོད་ལེགས་འདུག་འོ་ནི་ཁྲ་ན་ཡ་འདི་ཡ་ཡག་པོ་འདུག་སྙིང་རྗེ་མོ་འདུག་ཁོ་རང་ལ་རྒྱུ་འདུག་རྒྱུ་མཚན་འདུག་ད་ཡ་དོན་དག་འདུག་གང་ས་ལས་ཧོ་ལས་དེ་འཁྲབ་ཐུབ་ར། དེ་ད་ཡོད་ལས་ལོ་ར། དེ་ད་སུ་ལག་པ་གི་འདུག་ཕྱིན་འཁྲབ་ཐུབ་ཡ་ཡོད་ར། འདི་འོ་རང་ཚོ་ཡོད་མ་ར། ང་ཚོ་ཁ་ཆེ་རེད། ད་ངས་ཨེག་ཛམ་པལ་སྟོན། ཁྱེད་ཚོ་ངས་དེ་རིང་དཔེ་སྟོན་འོ་ལོ། གླེ་བ་དང་ལམ་སང་འོར་ཡ། སྒོར་གཞས་ཚ་ཚ་ཐ་ལ་ལི་ར་གླེ་བ་ལམ་སང་འོར་ཡ་གཞས་ར་མ་ལུག་འགོ་ཚུགས་ཚར། ངས་ར་མ་ལུག་ག་ཅིན་ལབ་ཡོད་ལབ་བ། དེ་ཚོ་གཞས་དེ་དོ་སྣང་ཡག་པོ་བཏང་སྤྲད་ད་ར། ཕ་ཡུལ་ནས་སླེབས་རྒྱུ་གཞས་མ་དོ་སྣང་ཡག་པོ་སྤྲད་ད་ར། ཚིག་གཙང་མ་ཡོད་མ་རེད། བོད་པ་ག་ཅིག་རུས་ཆ་ཡོད་མ་རེད། བོད་པ་གི་འཁྲབ་སྟོན་ན་གཞས་སྣ་འཁྲབ་སྟོན་ན་ར་དང་ཤོས་བོད་པ་གི་རུས་ཆ་ཚང་བ་དགོས། ཡང་ཅན་སྒྲ་སྙན་དོ། དེ་ཚོ་པི་ཝང་གླིང་བུ་དེ་ཚོ་སྐད་གུ་དེ་ཡོད་མ་རེད། ཚིག་ད་དེ་ཁོ་རང་གི་སྐད་ཆ་ལབ་རྒྱུ་དེ་དངོས་གནས་དོན་དག་སྙིང་པོ་ཡོད་ཀྱི་རེད་ཟེར། ད་ང་ཚོ་སྒོར་གཞས་ལ་གཞས་ག་རེ་ག་འདྲ་འགྲོ་བེད་སྤྱོད་བྱེད་དགོས་རེད་ན། སྒྲ་སྙན་དང་། ད་སོ་སོ་ང་ཚོ་བོད་ཀྱི་རིག་གཞུང་ནང་ལ་ཡོད་རྒྱུ་གི་ད་ཡོད་རེད་བ། ད་འཕྲུལ་ཆས་ལས་ར་རོལ་དབྱངས། རོལ་དབྱངས་དེ་ཚོ་བེད་སྤྱོད་བྱེད་བྱེད། རོལ་ཆ་དེ་ཚོ་བེད་སྤྱོད་བྱེད་བྱེད། ཨ་ནི་དངོས་གནས་ཁོ་ར་ད་སྒོར་གཞས་འཁྲབ་པ་རེད་བྱས་ན་དངོས་གནས་ཁོ་ར་ད། ཞག་རྩི་དུ་མ་སོང་ན་ཡོད་རེད་དྲན་གྱི་འདུག་ར། ཁོ་རང་གི་ད་ག་ར་ལ་ཡ་རེད་ཞུ་ར། པོའིན་འདུག་ད་དངོས་གནས་ཁོ་ར། ད་ག་ད་ཧོ་ལི་ཝུཌ་བོ་ལི་ཝུཌ་གཞས་འཁྲབ་ཀྱི་འདུག་པར་ཊི་འདུག་པར་ཊི་འདུག་བྱེད་ཀྱི་འདུག་གཞན་པ་སྒོར་གཞས་འོན་ཏེ་ཁོ་ཨིན་ཊར་བིའུ་ལེན་ཡོད་ས་རེད། དངོས་གནས་འདུག་རེད་འདུག་ར། ང་རང་འགྲོ་ན་སྒོར་གཞས་མཉམ་ཞུགས་བྱེད་སྐོར་མྱོང་མེད་ལབ་ནས་འགྲིག་གོ་ར། ད་ཁ་སང་ཆང་ས་ལ་ཅིག་འཁྲབ་ཡིན་ར། དེ་དུས་སི་ཊེབ་དེ་ཚོ་བེད་ཁོ་ར་གསར་པ་རེད་ཚང་མ་ཡོད། ཨ་ནི་མཁྱེན་མི་ཚ་བོ་འདུག་ར་དངོས་གནས་ཁོ་ར། མཁྱེན་ཚ་བོ་འདུག་འཇོག་ད་མིའུ་ཛིག་ད་མིའུ་ཛིག་བྱེད་ར་འདི་ག་ལ་ཡོད། གཞས་འཁྲབ་སྟངས་ཆུང་གསུམ་འབྲས་དཀར་བསམ་པའི་དོན་གྲུབ་རང་དོན་ནས་འདིར་ད། འབྲས་དཀར་ག་ར་འབྲས་དཀར་བསམ་པའི་དོན་གྲུབ། དངོས་གནས་ལ་ཡིད་དུ་ཁོ་ཡོད། སི་ཊེབ་དེ་ཚོ་དེང་སང་དངོས་གནས་ཁོ་ར་ཁྱད་མཚར་ཞེ་པོ་འདུག་ཡ། རྒྱ་མི་སི་ཊེབ་ལབ་ན་འགྲིག་ཤག་ར། ཨ་ནི་ང་འགྲོ་ཡིན་ན་ང་ཁོང་བོད་གཞས་འཁྲབ་མྱོང་ཡོད་ད། སློབ་གྲྭ་ལ་འཁྲབ་མཁན་མེད་ནི་ཡོད། བོད་གཞས་འཁྲབ་མཁན་མེད་ནི་འདིར། ཨ་ནི་ད་ལྟ་སྒོར་གཞས་འཁྲབ་ག་སླེབས་དུས་མི་འདུག་པས་སི་ཊེབ་ཆ་ཚང་མི་འདུག་གསར་པ་དང་ཨ་ནི་ཁྱད་མཚར་འདི་འདུག་ཡ། འདི་བྱེད་དགོས་འདུག་ག་ལེ་རེད། ཛུམ་པ་ཀི་ལ་སི་ཛུམ་པ་ཀི་ལ་སི་སླེབས་དགོས་འདུག་ཡ། ཁྱེད་ཚོ་ཡག་པོ་ཕྱིན་ལྟ་ད་ར། བོད་པ་སློབ་གྲྭ་ལ་མང་ཆེ་འགྲོ་མྱོང་ཡོད་ཀྱི་རེད་མི་འདུག་བོད་པ་ཨ་ཅེ་དོ་ག་མང་ཆེ་འཁྲབ་མྱོང་ཡོད་རེད་ཡ། ད་ད་ལྟ་ངེད་ཀྱི་འཁྲབ་སྐྱོད་དང་ང་ལ་ཡག་པོ་ཕྱིན་ལྟ་ར། ང་ག་རེ་མཐོང་གི་ལྟ། ང་ཇོ་ཀར་མཐོང་གི་རེད། ང་ལྟ་དེ་ང་འབྲས་དཀར་བསམ་པའི་དོན་གྲུབ་མཐོང་གི་རེད། ངས་འཁྲབ་དགོས་དེ། ལག་པ་ཏུ་ཕྱིན་དེ་དེ་ཕྱི་ས་ངས་འདི་བྱིས་ད་དེ། ལྟ་ཧ་འགྲོ་ཐུབ། ལྟ་ད་པིའུ་འགྲོ་པིའུ། པིའུ་འགྲོ་ཐུབ་གི་རེད། པིའུ་འགྲོ་ཆེ་འབྲས་དཀར་བསམ་པའི་དོན་གྲུབ་འགྲོ། འབྲས་དཀར་བསམ་པའི་དོན་གྲུབ། འདི་བོད་གཞས་རེད། ཡག་པོ་ཕྱིན་ལྟ་ངོ་སྤྲོད་ངོ་སྤྲོད་ལེགས་རེད། འདི་བོད་གཞས་རེད། པོའིན་འདུག་པོའིན་འདུག་ང་གི་བོད་གཞས། འདི་གཅིག་ཆ་ས་ད་ད། འདི། འདི། འདི་གར། I don't care. འདི་གར་གྱི་ཕྱི་རུ་འདི་གཞས་འདི་བོད་གཞས་ན་ར། འདི་གཞས་འདི་ལ་མི་འདྲ་འགྲེལ་བཤད་རྒྱག་ད་ག་ལ། འདི་རོ་ཡ་ང་ཚོ་ཀི་རི་ཀེ་ཊི་ཆེད་དུ་བོལ་ཡོད་ཡ། བོད་པ་ཅིག་ལུས་རྒྱུན་ལ་ལུས་རྒྱུན་ནང་ལོགས་ཡ། འདི་སི་ཊེབ་འདི་ག་ནས་མ་ནས་སླེབས་དེ། འདི་ག་ལ་ཧ་གོ་ཡ། ད་འདི་ཡག་པོ་ཞིག་ད་རྒྱ་གར་སི་ཊེབ་འགྲོ། དེ། ད་འདི་ད་འདི་ར་འདི་ལས་ཞོན་ན་ད་གཏོང་དེ། འདི་དེ། ཨོ་འདི་གར་ད་འདི་གར་ད། འདི་ག་ནས་མ་ནས་སླེབས་བ་ཡི་རྐང་རྩལ་ལེགས་ད་རྒྱ་སྐད་ལེགས་འདི། ག་ནས་མ་ནས་ཆོམ་ལེ་ད་འདི་ག་ནས་མ་ནས་སླེབས་རྒྱུ་དེ། དེ་འདྲ་ཡོད་རེད་ད། དཀོན་མཆོག་གསུམ་ངོ་ཚ་ད་ངོ་ཚ། འདི་ཚོ་གང་ད་ཁ་ཆོ་ལོ་བ་བོད་པ་གི་རིག་གཞུང་འཕྲོ་བརླག་བཏང་སྐོར། བོད་པ་གི་གཞས་སྣ་འཁྲབ་སྟོན་འཕྲོ་བརླག་བཏང་སྐོར་མི་འདོད། ང་ཚོ་བོད་པ་གི་རིག་གཞུང་བརྗོད་ར། ང་ཚོ་བོད་པ་གི་ག་ལ་རེད། གཞས་སྣ་འཁྲབ་སྟོན་བརྗོད་ར། འདི་གང་ད་ཤི་སྐོར་ད་སྒྲིག་འཛུགས་གང་ད་གལ་སྐོར་ད། ཐོག་ནས་འདི་འདྲ་འཁྲབ་མཁན་མཐོང་ཟེར་ད། ཁྱེད་ཚོ་དེ་འདུག་བྱེད་མཁན་ཚོ་ན་ར། ཨེ་འདི་བྱེད་དགོས་ན་ད་ཡང་འདི་ག་ཚོད་པ་ཚོ་བཟོས་ད་ཤག་འདི་འདྲ་བཟོས་ནས་འགྲིག་སྐོར་དེ། འདི་བཟོས་ཤག་དེ། འདི་ལ་སྙིང་རྗེ་ཡང་དེ། འུ་ལ་མོ་འཁྲབ་གི་ད། སྐར་མ་ཞིག་ཞུ་བ་ངས་ཨེར་ཕོན་བཟོ་ཟེར་དེ། འདི་བཟོས་ཤག་འདི་བཟོས་ན་རྦད་སྙིང་རྗེ་ཡང་དེ། དངོས་གནས་ཁོ་ར་འདི་མེད་འགྲོ། དངོས་གནས་ཁྱབ་དགོས་ཡ་གི་རྒྱུ་མཚན་འདུག་ད་ཁོ་རང་གི་སྐད་ཆ་བཤད་ཀྱི་འདུག་ལ་སྙིང་པོ་འདུག་ར་བ། དངོས་གནས་རེད་ད། དེང་སང་ང་ཚོ་སྒོར་གཞས་ལ་ར། སྒོར་གཞས་ཀྱི་སི་ཊེབ་ཆ་ཚང་དངོས་གནས་ག་ལོར་ད་རྒྱ་མིའི་སི་ཊེབ་འགྲོ་རེད་འདུག་ར། འོན་ཏེ་གི་ ཨ་ནི་ང་ཚོ་དོ་སྣང་བྱེད་དེ་ང་ཚོ་ལས་འགན་རེད་མ་རེད། ང་ཚོ་བོད་པ་ཅིག་ཡིན་ཚར་བའི་རྗེས་ལ་ང་ཚོ་རང་དབང་ལུང་པ་ལ་ཡོད་རེད་བ། ད་དེ་ཚོ་རྩ་མེད་བཏང་ཡ་དེ་ང་ཚོ་ལས་འགན་རེད་མ་རེད། འོན་ཏེ་དངོས་གནས་point to be noted རེད་འདུག་ཁོར་དེ་དེ་འདྲ་འཁྲབ་བྱ་ད་རྗེས་མ་ནི། ཚང་མ་གང་མི་འདུག་ད་འདི་ག་ཚོ་བཟོ་རྒྱུ་རྒྱག་ས་རེད། འདི་ག་བྱས་ལ་གང་མི་འདུག་རེད། འོ་སེམས་འདྲེ། སོ་སོ་སོ་ཤེལ་སྒོ་ནས་གཅིག་ལྟ་ད་ར། དེ་ཚོ་འཁྲབ་སྟེ་ར། འཁྲབ་སྟེ་ལོ་མོ་ཤེལ་སྒོ་ཡག་པོ་ཕྱིན་ལྟ་ད་ར། སོ་སོ་ག་ཅིག་མཇིང་པ་དེ་དཔུང་པ་དང་དཔུང་པ། དཔུང་པ་རྒྱབ་ལོ་བོད་པ་དཔའ་བོ་དཔའ་མོ་མང་པོ་ཅིག་གིས་རང་ལུས་མེར་སྲེག་རྒྱག་ཡོད་རེད་ད། ཧ་གོ་དེ་ལས་སླ་ཡོད་མ་རེད་ད། ང་ཚོ་བོད་རང་བཙན་ཆེད་དུ་བོད་པ་དཔའ་བོ་དཔའ་མོ་མང་པོ་ཅིག་གིས་རང་ལུས་མེར་སྲེག་རྒྱག་ཡོད་རེད་ད། བོད་པའི་སྐད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཆེད་དུ་མི་མང་པོ་ཅིག་གིས་རང་ལུས་མེར་སྲེག་རྒྱག་ཡོད་རེད་ད། མི་མང་པོ་ཅིག་གིས་སྲོག་སྤྲད་ཡོད་རེད་ད། འོ་དེ་སྲོག་དེ་གི་ཁྲག་ཅིག་འདུག་ཨ། ཁྲག་དེ་དཔྲལ་ཀོང་ལ་འདུག་ཕྱིན་བྲིས་བཞག་ཡོད་རེད་ད། གོ་སོང་དེ། དཔྲལ་ཀོང་ལ་སོ་སོ་ཁོང་ཚོ་གི་རང་ལུས་མེར་སྲེག་རྒྱག་ཡོད་ཀྱི་ཁྲག་ཅིག་འདུག་ཨ། ཁྲག་དང་རྣག་དེ་འདུག་དཔྲལ་ཀོང་ལ་འདུག་ཕྱིན་བྲིས་བཞག་ཡོད་རེད་ད། ཐུག་དེ་རིག་གཞུང་འདི་ག་འཕྲོ་བརླག་བཏང་ཡ་བས་ཁྱེད་ཚོ་ངོ་ཚ་མི་འདྲེ། ད་ད་འདི། འདི་དངོས་གནས་ལ་ཧོར་དང་ཁོ་རང་ལ་སྙིང་རྗེ་དོན་དག་འདུག་ར། ད་ང་ཚོ་བོད་པ་འགྲོ་ཡིན་ན། ང་ཚོ་བོད་པ་ཆེད་དུ་དམིགས་བསལ་གྱི་ད་བོད་ཆེད་དུ་རང་བཙན་ཆེད་དུ་ལས་ཀ་ག་རེ་བྱེད་ཤེས་ཡོད་མི་རེད། ད་དངོས་གནས་དཔའ་བོ་དཔའ་མོ་དེ་ཚོ་གི་ལས་ཀ་ག་རེ་བྱེད་ཤེས་ཡོད་རེད། སོ་སོ་ལུས་པོ་དེ་དངོས་གནས་ཁོ་རང་རོ། མེ་ལ་བསྲེགས། རྒྱལ་ཁབ་ཀྱི་དོན་དུ། ཚང་མ་རྒྱལ་ཁབ་དོན་དུ་བྱེད་རྒྱུ་རོ། རིག་གཞུང་གཅེས་འཛིན་བྱེད་ཆེད་དུ། ཡིན་པ་ཡིན་ནའི་ད་དེང་སང་ད་ག་ལ་རེད། ད་སྒོར་གཞས་ཀྱི་མིང་ག་ལ་ད་ཚང་མ་ད་དངོས་གནས་ཁོ་རང་རྒྱ་མི་གི་ད་ཇུས་ཅིག་བཏིང་རེད་དྲན་གྱི་འདུག་ངས་ཡོད་ཨ། ད་ང་ཚོ་བཙན་བྱོལ་ལུང་པ་ནས་ཡོད་དུས་མི་འདུག་ང་ཚོ་བོད་ཀྱི་རིག་གཞུང་ཞིག་དང་ང་ཚོ་བདག་པོ་མ་བརྒྱབ་ན་སུས་རྒྱག་རེད་ད། ད་ང་ཚོས་ཁོང་ཚོ་ད་བོད་ནང་ཡོད་རྒྱུ་ད་རྒྱ་མི་སི་ཊའིལ་ཁ་ཤས་འཁྲབ་ཀྱི་འདུག་ཨ། བོད་ནང་ཡོད་མཁན་མི་དེ་ཚོ་ཁག་ཡོད་མ་རེད། བོད་མི་རྣམས་ཁག་ཡོད་མ་རེད། ག་ཅི་ལབ་ན་རྒྱ་མི་གི་བཙན་དབང་ག་ལ་བཙན་དབང་ནང་ལ་ཡོད་དུས། ཨ་ནི་ཁོང་ཚོ་གིས་ག་རེ་རེད་ལབ་ན་རེད་ལབ་རྒྱུ་རེད་མ་རེད། ཁོང་ཚོས་རེད་ལབ་རྒྱུ་དེ་མ་རེད་ལབ་ན་བཙོན་ཁང་ནང་དང་ཉེས་རྡུང་ལྟར་བྱེད་ཀྱི་རེད་བ། བརྙས་བཅོས་བཤད་བྱེད་ཀྱི་རེད་བ། ད་ང་ཚོ་བཙན་བྱོལ་ནང་ཡོད་དུས་ང་ཚོ་ལ་རང་དབང་ལུང་པ་ལ་ཡོད་དུས་རང་དབང་ཡོད་རེད་བ། ཨ་ནི་ང་ཚོ་ཀླད་པ་དེ་བེད་སྤྱོད་བྱེད་ལབ་པ་རེད། ད་ཁོ་རང་གིས་ད་རེས་བརྙན་ཐུང་དེ་ངས་འགོ་བཙུགས་སོང་བ། འོ་དེ་དངོས་གནས་རེད། ང་དངོས་གནས་མཐོང་ས་ཁོ་རང་མེ་རུ་ཁྱབ་དེ་ད་ལྟ་དེ་ཁོ་རང་གི་བརྙན་ཐུང་ཞུ་ར་ཝ་ཊི་སེབ་ནང་གུ་རུབ་ཆ་ཚང་ནང་ལ་ང་ལ་འབྱོར་སོང་བ། ཨ་ནི་ང་ཡ་ལན་ཅིག་བྱས་པ་ཡིན་ར། ཡ་ལན་བྱེད་དགོས་རྒྱུ་མཚན་ད་ག་རང་རེད་ད། ཨ་ནི་ག་རེ་ཟ། ང་ཚོ་བོད་མི་རྣམས་གཉིད་སད་ཆེད་དུ་ཡ། གཉིད་སད་ཆེད་དུ་ད་ང་ཚོ་ལ་རང་དབང་ཡོད་རེད། རང་དབང་ལུང་པ་ཡོད་རེད། ཨ་ནི་ག་རེ་ཟ། རྒྱ་མི་གིས་ད་བཟོ་བཅོས་བྱེད་རྒྱུ་ཡོད་རེད་བ། འོན་ཏེ་ལ་ང་ཚོ་གི་ག་ལ་མུ་མཐུད་ནས་མི་འདོད། རྒྱ་མི་གི་ཀལ་ཅར་དེ་ཡར་འཁྱེར་འགྲོ་ཡ་གི་ང་ཚོ་གི་ལས་འགན་མ་རེད་ད་ལས། ད་ཁོ་རང་དངོས་གནས་འོ་ར་དོན་དག་ཡག་པོ་དཔེ་འདུག་ཡ། དོན་དག་ཡག་པོ་འདུག་སྤུ་གུ་དངོས་གནས་ཤ་ཚ་མོ། འདི་སྐད་ཆ་འདི་འདྲ་ག་བཤད་དེ་གལ་ཆེན་པོ་རེད་ད། མི་གཅིག་གིས་མ་བཤད་ན་སུ་གང་ཅིག་ཤེས་ཀྱི་མ་རེད། འོན་ཏེ། དུས་ཚོད་ད་ལྟ་ར་ལྷ་མོ་ལ་མཐོང་ཡ་ཡོད་མ་རེད་ད། ལྷ་མོ་ལ་ན་བརླག་ཚར་ད། ག་དུ་ལྷ་མོ་མཐོང་ཡ་ཡོད་མ་རེད་ད། ད་འདི་ལྷ་མོ་བརླག་ཚར་ལ་ད་ཡང་སྐད་ཆ་དེ་འདི་ཆགས་དགོས་རེད་ཡ། ལྷ་མོ་ཁྲ་དེ་ལོ་རྟག་པར་ཞོ་སྟོན་འགྲོ་གི་རེད་ར། ཡིན་པ་ཡིན་ནའི་ད་ཁོ་རང་གི་ལབ་རྒྱུ་དེ་སྙིང་རྗེ་པོའིན་ཊི་འདུག་ར། ག་རེ་ལ་སྒོར་གཞས་འཁྲབ་དུས་སི་ཊེབ་ཆ་ཚང་ད་དེང་སང་བོད་གཞས་མེད་པ་བྱོས་ར། རྒྱ་མི་གི་ད་འདི་ག་ལ་འོར་ད་སི་ཊེབ་དེ་ཚོ་མང་པོ་ཅིག་མིག་སི་ཨབ་ཆ་བྱེད་མི་འདུག་ཨ་ནི་ང་ཚོ་བོད་པ་གི་རིག་གཞུང་དེ་རྩ་མེད་ཆགས་ཡ་གི་ཉེན་ཁ་འདུག་ལབ་འོར་ད་ཁོ་རང་གི་ཡ། ལྷ་མོ་མཐོང་གི་དེ་ཁྱེད་ཚོ་དེ་ལྷ་མོ་འཁྲབ་པ་མཐོང་གི་དེ། སྔོན་མ་ངས་དྲང་པོ་ཤོད་ར། ང་ཚོ་ཆུང་ཆུང་ཡོད་དུས་བསྡུར་དང་ང་ཚོ་སྔོན་མ་སློབ་གྲྭ་ཡོད་དུས་ལ་མོ་ར་ལྷ་མོ་ཡོད་དར་ཁྱབ་ཆེན་པོ། བུ་མོ་ཚོ་ཡོད་སློབ་གྲྭ་དེབ་ནང་ལྷ་མོ་བ་ཅིག་པར་དེ་འདྲ་སྦྱར་གྱི་རེད། བུ་དེ་ཚོ་ནི་བཀྲ་ཤིས་ཤོག་སྦག་ཅིག་པར་དེ་འདྲ་སྦྱར། ང་ཚོ་སྔོན་མ་ཨེ་འདྲ། ང་ཚོ་ང་རང་ཚོ་རིག་ཨ་ལས་འདི་དཔེ་ཡག་པོ་རེད། དངོས་གནས་ཁོ་རང་ང་འགྲོ་ན་སློབ་གྲྭ་དུས་ཚོད་ལ་འདི་འདྲའི་དམིགས་བསལ་བྱེད་མྱོང་མེད་ར། ལྷ་མོ་དང་འདྲ་འགྲོ་ཨ་ནི་ཅི་སི་བི་འདོད་ན་ཡག་པོ་ཡོད་ས་ར། ལྷ་མོ་བསླབ་འདྲ་བྱེད་ཀྱི་འདུག་ང་ཚོ་སྤོན་ཊ་སློབ་གྲྭ་ལ་ཨེས་ཊི་སམ་བྷོ་ཊ་སློབ་གྲྭ་ལ་དམིགས་བསལ་གྱི་དེ་འདྲ་ཡོད་མ་རེད། ལྷ་མོ་འགྲོ་ད་བསླབ་ཀྱི་མ་རེད། ཡིན་ན་བཀྲ་ཤིས་ཤོག་སྦག་ཡ་བཀྲ་ཤིས་ཤོག་སྦག་ཡོད་རེད་ར། བཀྲ་ཤིས་ཤོག་སྦག་ང་རང་འཁྲབ་མཁན་ཅིག་ཡིན་ར། གཙང་མ་ཅིག་ཡོད་སློབ་གྲྭ་ལ་སྦྱངས་ཡོད་རེད་ད། དེ་ད་མཐོང་ཡ་མི་འདུག་མོ་གོ་བའི་གཞས་ཁྱེད་ཚོ་ངས་སྟོན་ཙང་ད་འདི་འདི་རེད། ད་ངས་སྟོན་འོ་ར། བོད་པ་ན་གཞས་ག་རེ་ཆོལ་ཁ་ཆོས་ལུགས་གསུམ་ཡོད། མདོ་སྟོད་མདོ་སྨད་དབུས་གཙང་། མདོ་སྟོད་ལ་གཟུགས་པོ་གཡུག་སྟངས་ཁ་ཁ་ཅིག་མདོ་སྨད་ཡིན་ན་མདོ་སྨད་ལ་གཡུག་སྟངས་ཁ་ཁ་ཅིག་དབུས་གཙང་ཡིན་ན་དབུས་གཙང་གཡུག་སྟངས་ཁ་ཁ་ཅིག་ཨ་མདོ་ལ་ན་ཨ་མདོ་དེ་དཔེ་འཁྲུག་པོ་རེད་ད། མཐོང་གི་འདུག་ཨ་མདོ་དེ་འཁྲུག་པོ་ཡོད་དུས་ལ་ཕག་ཚ་མང་པོ་རེད། ཕག་ཚ་དེ་ཨ་མདོ་ལ་ལྟ་ལོ་དེ་དེ་འདུག་ཕྱིན་ཡོད་དེ། ས་ལ་ད་དེ་ད་ད་དེ་གི་ཚོ། མཆོད་པ། འདི་བོད་ཆས་དེ་འདུག་ཕྱིན་འདུག་ཕྱིན་འདུག་མ་ལག་པ་མ་ལི་ད་འདུག་ཕྱིན་དེ། ང་ཚོ་བོད་པ་ལ་ག་རེ་མཆོད་པ་ཕུལ་ལུགས་སྲོལ་ཡོད། འདི་དངོས་གནས་དཀོན་མཆོག་ལ་མཆོད་པ་ཕུལ་ཡ་དེ་དེ། འདུག་ཕྱིན་འདི་བོད་ཆས་ཆགས་སྐོར་འདི་ཞིག་འདུག་འདི་ཨ་མདོ་ཡིན་ན་འདུག་ཕྱིན་ད། ཁམས་ཕྱོགས་ལ་ཡིན་ག་ཞིག་ན་ར་ཁམས་འདི་གཟུགས་པོ་རྫིག་པོ་ད། ཁམས་ལ་དེ་མང་ཞིག་འཇིག་རྟེན་ཚོ་ཡོད་རེད། ཉམས་ཕྱིན་ད། སྟོབས་ཤུགས་ཆེན་པོ་བྱས་སྟོབས་ཤུགས་ཆེན་པོ་ཐུག་ཚོ་ཁོང་ཚོ་གི་གཟུགས་པོ་དེ་ཏོག་ཙམ་ཡོད། གཡུག་དུས་ལ་ཁོང་ཚོ་ཏོག་ཙམ་ག་ལེ་ག་ལ་གཟུགས་པོ་ཚོ་ཏོག་ཙམ་དེ། འདུག་ཕྱིན་འདུག་ཀྲུང་དེ། ཁོང་ཚོ་ཅིག་གཟི་བརྗིད་ཡོད་ར། འདུག་དོན་གོ། ད་དབུས་གཙང་ཕྱོགས་འགྲོ་བས་ན་དབུས་གཙང་འདི་རྐང་པའི་གི་རྡོག་རྫིས་མང་པོ། རྐང་པའི་གི་རྡོག་རྫིས་མང་པོ་དབུས་གཙང་ལ་དེ། དེ་ཚོ་ཞིག་ད། དེ་ཚོ་བོད་གཞས་དེ། དེ་ཚོ་བོད་གཞས། ཡོད་མ་རེད། ཁོང་གསུམ་ཨེ་འདྲས་འགྲོ་ཕྱིན་ཡ་ཨེ་འདྲས་འགྲོ་ཨེ་འདྲས་འགྲོ་ཕྱིན་ཡ་ཨ་ནི་ཨེ་འདྲས་འགྲོ་ཕྱིན་ཨེ་འདྲས་འགྲོ་ཕྱིན་ཁོང་གསུམ་ངོ་ཚ་མི་དེ་འབྲས་དཀར་བསམ་པའི་དོན་གྲུབ་དེ་ད་དེ། འབྲས་དཀར་བསམ་པའི་དོན་གྲུབ་ལགས་འདིར་འབྲས་དཀར་བསམ་པའི་དོན་གྲུབ། དེ་འདྲའི་འཁྲབ་པའི་ནར་ད། དེ་འདྲ་འཁྲབ་པས་ན་ཡ་ལུས་ལ་ཡ་བོད་པ་ཕྱུ་པ་དེ་མ་གོན་ག་ཅིག་ལ་བོད་པ་ཕྱུ་པ་ཞིག་འདུག་ང་ཚོ་བོད་པ་ག་ཅིག་ཕྱུ་པ་ང་ཚོ་བོད་པ་རིག་གཞུང་ག་ཅིག་ཡ་འཁྲབ་ཆས་དེ་ང་ཚོ་བོད་པའི་རིག་གཞུང་གི་ཆས་ལུགས་རེད་ཡ། ང་ཚོ་རིག་གཞུང་ག་ཅིག་ཆས་ལུགས་དེ་མ་གོན་ར་གཞན་པ་ཁྱེད་རང་ཚོ་ཨེ་འདྲ་འཁྲབ་དགོས་ན་ད་ཨེ་འདྲ་འདྲ་བོ་ད་ཨེ་འདྲ་འདྲ་བོ་ད་ཨེ་འདྲ་འདྲ་བོ་དེ་འདྲ་ད་ཨེ་འདྲ་ཨེ་འདྲ་ལི་ད་ཨེ་འདྲ་འདྲ་བོ་དེ་འདྲ་ད་ཨེ་འདྲ་འཁྲབ་དགོས་ན་ར་རྒྱ་མི་ཡ་ཅིག་དུག་ལོག་གོན་ར་ལག་པ་ལ་རྒྱ་མི་དར་ལྕོག་འཁྱེར་ར་མའོ་ཀྲུའུ་ཞི་ཡ་ཅིག་པར་དཀྱིལ་མ་བཞག་ནས་འཁྲབ། ང་ཚོ་ཡི་རིག་གཞུང་འཕྲོ་བརླག་མ་བཏང་དེ་འདྲ་བྱེད་རེ་ཡ་ང་ད་ཡ་དྲང་པོ་ཤོད་ང་སྙིང་ངན་སྐྱོར་མེད་བར་གྱི་འདུག་གལ་མཐོང་ར། དེ། ཏིས་ད་ཡ་སོ་སོ་གི་སོ་སོ་རིག་གཞུང་ལ་དོ་སྣང་སྤྲད་དེ་གལ་ཆེན་པོ་ཆགས་ཡོད་རེད་ད། ད་ཁྱེད་ཚོ་ལྟ་ད་སྔོན་མ་ཡིན་ན་ར་ངས་འདི་ཚང་མ་ངས་ཁྱེད་ཚོ་འགྲེལ་བཤད་དཔེ་ཡག་པོ་རྒྱག་ཡག་པོ་བྱས་ངས་བརྙན་ཐུང་ཡག་པོ་བྱས་བཏང་ངས་ལགས་སོ་འགྲེལ་བཤད་རྒྱག་སྔོན་མ་ཡིན་ན་ར་རྒྱ་མི་གིས་བོད་པ་མང་པོ་ཅིག་ལ་པེ་ཤ་སྤྲད་མི་འདས་གོང་ས་མཆོག་ལ་སྐད་འབོད་ངོ་ལོག་རྒྱག་བཅུག་གོ་རེད་ཡ། ད་དེང་སང་ཁ་ཅིག་རེད་ངོ་ལོག་རྒྱག་དེ་མེད་པ་ཆགས་འདུག་ད་ཁྱེད་ཚོ་ད་དེང་སང་ངོ་ལོག་རྒྱག་མཁན་མང་པོ་མཐོང་མ་རེད། ད་དེང་སང་ག་རེ་མཐོང་གི་རེད། བོད་པ་ག་ཅིག་རིག་གཞུང་འཕྲོ་བརླག་བཏང་མཁན་མཐོང་གི་རེད། བོད་པའི་ག་ཅིག་ཆོས་ལུགས་འཕྲོ་བརླག་བཏང་མཁན་དཔེ་མང་པོ་མཐོང་གི་རེད། ད་ཁོང་ཚོས་ཀྱི་རྒྱ་མི་གི་ག་རེ་འཆར་གཞི་བཏོན་ཡོད་ལབ་ན་ར་ད་ག་ལེ་ལ་བོད་པ་ག་ཅིག་རིག་གཞུང་འཕྲོ་བརླག་བཏང་དགོས། འདི་བྱེད་དུས་ཁོང་ཚོས་རྒྱ་མི་སོ་པ། བོད་ནས་རྒྱ་མི་སོ་པ་སྟོང་ཕྲག་མང་པོ་བཏང་ཡོད་རེད། ད་རྒྱ་གར་ལ་ཁྱེད་ཚོ་དེ་ཀླད་པ་ལྗང་ཁུ་ཕྱིན་བསྡད་མ་རེད་ད། ང་ཚོ་རང་དབང་ལུང་པ་ལ་ཡོད་རེད། རྒྱ་མི་གི་ཞེ་ས་ང་ཚོ་རེད་ད། རྒྱ་མི་གིས་བོད་ལ་ཡོད་མཁན་མི་ལ་སྡུག་པོ་བཏང་ཐུབ་ཀྱི་རེད། ཁོང་ཚོས་བོད་ལ་ཡོད་མཁན་མི་ལ་བོད་ལ་ཡོད་མཁན་བོད་མི་སྙིང་རྗེ་ཁག་པོ་བྱེད་ཐུབ་ཡོད་མ་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་མི་ཞིག་འདུག་ཨ། འདིར་ད་འདི། མཐོང་གི་དེ་ང་ཚོ་འདིར་ད་འདི། ཁོང་ཚོ་གི་ཞེ་ས་ང་ཚོར་ད་རྒྱ་མི་གི་ཞེ་ས་ང་ཚོར་ད། ད་ལྟའི་ང་ཚོ་བོད་པ་རིག་གཞུང་འདི་འདུག་འཇུས་བཞག་རེད། ང་ཚོ་བོད་པའི་འཁྲབ་སྟོན་འདི་འདུག་འཇུས་བཞག་རེད། ཁོང་ཚོ་གི་འདི་འཕྲོ་བརླག་བཏང་ཡ་ཆེད་དུ་ཡ་དེ་ད་རྒྱ་མི་སོ་པ་མང་པོ་འདུག་ཏན་ཏན་ཏན་རྒྱ་མི་སོ་པ་འདི་བཙུགས་འོར་དེ། རྒྱ་མི་སོ་པ་མ་ལི་ད་རྒྱ་མི་སོ་པ་གི་འདྲེན་བཟོ་འོར་དེ་ཞེ། ཨེ་འདུག་སེ་ཨེ་འདུག་སེ་ར་ཨེ་འདྲེན་འདྲེན་བྱས་ཏེ་ཨེ་འདྲེན་བྱས་ཏེ་ཨེ་འདྲེན་བྱས་ཏེ་བཟོ་འོར་ཨེ་འདྲེན་བྱས་ཏེ། ཨ་མདོ་བ་ཅིག་ཞེ་ཡོད་ཡག་པོ་བྱས་ནས་ཨ་མདོ་བ་ཅིག་རིགས་རྒྱུད་ན་རྒྱུད། ཨ་མདོ་བ་ཅིག་ཆོས་ལུགས་ན་འཛུལ་ར་ཨ་མདོ་བ་ཅིག་སྐོར་ལ་རྒྱལ་རབས་གང་ཚང་ངོ་ར། ཁོ་སྐད་ཆ་ལབ་རྒྱུ་ཆ་ཚང་ལ་པོ་ཡིན་འདུག་ར། དྲང་པོ་ཤོད་ར། ད་གཙོ་བོ་རྩ་དོན་འདི་ད་ད་ག་རང་རེད་ཤག་ག་རེ་ཟ། ད་ད་ལྟ་འདི་ག་རེ་ཟ། ག་ལེགས་རེད། ང་ཚོ་གཞས་འཁྲབ་སྟངས་བརྗོད་ར། འོ་འདི་ལ་དོ་སྣང་ཡག་པོ་བྱེད་དགོས་དེ་ད་ང་ཚོ་གི་འགན་ཅིག་རེད་ཤག་ར། དངོས་གནས་འོ་ར། ད་ད་ག་ཟིག་ད་ད་ལྟ་མང་པོ་ཅིག་ངས་མཐོང་གི་འདུག་ད་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ས་ཞིག་ད་གཞིས་ཆགས་མེད་བྱས་སྔོན་མ། བོད་ནས་སླེབས་ཟེར་བ་འདི་སི་ཊེབ་དེ་དང་ཤོས་དེ་བོད་ནས་སླེབས། ཨ་ནི་ཁ་ཤས་ལྐུགས་པ་འགྲོ་འདུག་ཡ། དྲང་པོ་ཤོད་ར། ག་རེ་བྱས་ན་ན་བོད་ནས་སླེབས་རྒྱུ་སི་ཊེབ་དེ་ཡ་བོད་གཞས་གཙང་མ་བརྩི་གི་འདུག་ཨ། དེ་འདྲ་རྩ་བ་ཉིད་ནས་མ་རེད་ད། རྒྱ་མི་གིས་ག་ཚོད་དམ་དྲག་ཡོད་རེད་ཧ་གོ་གི་རེད་བ། རྒྱ་མི་གིས་ད་ང་ཚོ་ད་ལྟ་སི་ཊེབ་དེ་ཚོ་ག་ཅི་ནས་བྷོ་རོཌ་ཀཱསྚ་བྱེད་ཆོག་རེད། ཊེ་ལི་ཀཱསྚ་ག་ཅི་བྱེད་ཆོག་རེད། ག་ཅི་ན་ཁོང་ཚོ་གིས་ང་ཚོ་བཙན་བྱོལ་གྱི་བོད་མི་རྣམས་ལ་འདི་འགྱུར་བ་ཅིག་ཐེབས་ཀྱི་རེད་དྲན་བྱས། འགྱུར་བ་ག་རེ་ཐེབས་རེད། རྒྱ་མི་གི་རིག་གཞུང་དེ་རྒྱ་མི་གི་ག་ལབ་རེད་ད། འཁྲབ་སྟངས་ཀྱི་གཅིག་ཡོད་ར། འཁྲབ་སྲོལ་དེ་ཚོ་ང་ཚོ་གི་འདུག་ལེན་ད་ལེན་ཟེར་ད། དངོས་གནས་ཁོ་ར་ད་དེ་ལྐུགས་པ་འགྲོ་ཆགས་ཁོ་ར་དྲང་པོ་ཤོད་ར། ཨ་ནི་ང་ཚོ་ཁ་ནས་བོད་རང་བཙན་བོད་རང་བཙན་འགྲོ་ལབ་བྱེད་ར་ཡིན། བྱེད་ཆ་ཚང་རྒྱ་མི་ལྟ་བུ་བྱེད་ན་འགྲིག་གི་མ་རེད། ཨ་ནི་ལྐུགས་པ་འགྲོ་ཆགས་ས་ཁོང་ཚོ་གི་པྲོ་པ་གན་ཌ་ནང་ལ་ཁར་གོ་འགྲོ་ཆགས་ས། ཁོང་ཚོ་ག་རེ་ཀོ་ཅིག་མ་བྱེད་ནས་ཁར་གོ་འགྲོ་ཆགས་རེད་ད། ཁོང་ཚོ་ག་རེ་ཀོ་ཅིག་མ་བྱེད་ལབ་ན། བྱེད་རེད་རོ། ཁོང་ཚོ་ཀླད་པ་བེད་སྤྱོད་རེད་ད། རྒྱ་མི་གིས་ཀླད་པ་བེད་སྤྱོད་རེད་ད། བོད་དེ་བཙན་བྱོལ་དེ་གཏོར་ཐུབ་ཡ་མི་འདུག་དྲན་བྱས། ད་ཡང་ཇུས་གཞན་པ་ཅིག་བཏིང་བྱས་ཇུས་དེ་ད་ག་རང་རེད་ད། རིག་གཞུང་གཙང་མ་གཙང་རྐྱང་མེད་པ་བཟོས་ཀྱིན་ག་ནས་བཟོས་ལབ་ན། ད་ལྟ་གཞས་འཁྲབ་ཡ་དང་དེ་ཚོ་ཚང་མ་ང་ཚོ་ཀ་ནེག་ཡོད་རེད་བ། རྗེས་མ་བོད་དེ་རྒྱ་མིའི་རེད་ལབ་ན། ང་ཚོ་མ་རེད་ལབ་དུས་རྒྱ་མི་གི་གཞས་འཁྲབ་རྒྱུ་དེ་སྟོན་གྱི་རེད་ད། སྒོར་གཞས་ལྟ་ད། ཨ་ནི་རྒྱ་མི་གི་ཊེ་ཌི་ཤ་ནལ་གཞས་ལྟ་གི་རེད་བ། གཅིག་པ་གཅིག་རྐྱང་སི་ཊེབ་འདི་འདྲ་བྱེད་ཀྱི་འདུག་ད། འདི་འདྲ་རྐུབ་རྡོག་རྡོག་སྟོན་ཡ་བྱོས་ཨ། དེ་ཚོ་གཅིག་པ་གཅིག་རྐྱང་རེད་ད། ཨ་ནི་རྒྱ་མི་མ་རེད་ལབ་ས་ཁོ་རང་ཡོད་མ་རེད་ད། ཨེ་འདྲ་ཆགས་ཀྱི་རེད་ད། འོན་ཏེ་ད་ཁོ་རང་ད་ཕོ་གསར་དེ་གི་སྐད་ཆ་བཤད་དགོས་རྒྱུ་མཚན་འདུག་རེད་བ། ང་རང་ཡིན་ན་རྒྱབ་སྐྱོར་ཡོད། ད་སྐད་ཆ་ཚང་མ་ད་ཡ་འདི་ག་ལབ་རེད་ད། ང་རང་གི་ངོས་ལེན་བྱེད་དགོས་ཁྱབ་ཀྱི་མ་རེད་བ། ཁོ་རང་གི་བསམ་འཆར་རེད་བ། ཡིན་ན་བཤད་པ་ཡག་པོ་རེད་རེད་བ། ཨ་ནི་ད་ག་རང་ཡིན་རེད་བ། གཙོ་བོ་དེ་ད་ཁོ་རང་གི་རྩ་དོན་དེ་ད་ག་རང་རེད་ད། རྩ་དོན་དེ་ག་རེ་རེད་ཟེར་ལབ་ན། ཁོ་རང་སེམས་འཚབ་ཞེ་བོད་ལ་དངོས་གནས་སྤོབས་པ་ཡོད་མཁན་ཕོ་གསར་ཅིག་རེད་ཤག་ཨ་ནི་དངོས་གནས་ང་རང་གི་དཔེ་དགའ་བོ་བྱུང་སོང་། སྐད་ཆ་བཤད་དེ་ད་ག་རང་རེད་ཤག་རོ། ཨ་ནི་ང་ཚོ་སྒོར་གཞས་འཁྲབ་དུས་གཟབ་གཟབ་བྱས་དེ་གལ་ཆེན་པོ་རེད་ཤག་རོ། རྒྱ་མི་གི་གཅིག་ཡོད། རྒྱ་མི་གི་འཁྲབ་སྲོལ་དེ་ཚོ་མ་འཁྲབ་རོགས་བྱེད་ལབ་ནས་ད། ང་རང་གི་ངོས་ནས་ད། ད་ཧ་ལོ་ད། རེ་བ་འདྲ་བོ་ཅིག་ཚང་མ་ལ་ཡོད། ད་ཚང་མ་གཅིག་ལ་གཅིག་འཁྲུངས། ད་མང་ཆེ་ད་འགྱུར་བ་ཐེབས་ཚར་རྒྱུ་རྐྱང་རྐྱང་། ག་བ་ལྟ་ནས་རྐུབ་རྡོག་རྡོག་སྟོན། ཨེ་འདྲ་ཨེ་འདྲ་བྱེད་མཁན་འདུག་ད། ཨེ་འདྲ་ཨེ་འདྲ་བྱེད་མཁན་འདུག་ད། ཨེ་འདྲ་ཨེ་འདྲ་ཨེ་འདྲ་འདུག་ད། ཅོ་ག་ལོར་ད་འཁྲབ་སྟངས་དངོས་གནས་ཁོ་ར་ང་ཁ་ས་ཁྲག་འགྲོ་ར་སྒོར་གཞས་འཁྲབ་དུས་ང་ད་འདི་རུ་ཚོར་ཁོ་ལ་ཕྱི་རྒྱལ་ནས་སླེབས་རྒྱུ་མི་འགྲོ་ཡོད། ད་འདི་སི་ཊེབ་འདི་ད་ངའི་ཆེད་དུ་དཔེ་གསར་པ་གསར་རྐྱང་རེད་ཤག་ད་ཨེ་འདྲ་རུ་ཚོར་ཟེར། ཡང་དྲང་པོ་བཤད་རོགས། ང་རང་སློབ་གྲྭ་དུས་ཚོད་ལ་བོད་གཞས་འདྲ་མིན་སྣ་ཚོགས་འཁྲབ་མྱོང་ཡོད། གཞས་ཆོལ་ཁ་གསུམ་ཆ་ག་ཅིག་འཁྲབ་མྱོང་ཡོད་རོགས། ཡིན་པ་ཡིན་ནའི་ད་ལྟ་སྒོར་གཞས་འཁྲབ་རྒྱུ་ཞིག་ཏོ། འདི་ངའི་མི་ཚེ་ནང་འཁྲབ་འོར་མྱོང་མེད་རོགས། ང་རང་ཆེད་དུ་དཔེ་གསར་པ་རེད་ཤག་ཨ་ནི་ཁོ་རང་གི་ལབ་རྒྱུ་དེ་དོན་དག་འགྲོ་སྙིང་པོ་རུ་ཞིག་འདུག་ ཨ་ནི་བརྙན་ཐུང་ད་ག་ཚད་མི་ཚང་མ་ལོ་གཉིད་འཚོལ་རོགས་བྱེད་རོགས། ཁོ་རང་གིས་ད་བརྙན་ཐུང་བཟོས་ཤག་ར། ཚང་བརྙན་ཐུང་ཆ་ཚང་ལྟ་མཁན་འགྲོ་ན་ངས་སོར་སི་ག་ནས་འཚོལ་བྱས་མི་འདུག་ཨ་ནི་ངས་ཀྱི་བཞག་རོགས། ད་སྐད་ཆ་མང་པོ་བཤད་བཞག་གྲོགས་པོ་གིས་ཡོ། ཨ་ནི་དེ་ཁྱེད་རང་ཚོ་གཟིགས་རོགས་གྱིས། ཨ་ནི་གཉིད་འཚོལ་རོགས་བྱེད་རོགས། གཉིད་འཚོལ་ར། ད་འདི་འདྲ་གཉིད་མ་འཚོལ་ཟེར་ན་ཨ་ནི་རྒྱ་མིའི་བ་ལ་གར་གིར། ད་ང་ཚོ་རིག་གཞུང་དེ་བདག་པོ་རྒྱག་དེ་ང་ཚོ་ལས་འགན་རེད་བ། འོ་དེ་ད་ད་ག་རང་ཡིན། བརྙན་ཐུང་ད་ག་ཚད་མི་ཚང་མ་ལོ་གཅིག་སྦྱང་ཡོད་རེད་དྲན། ད་རེས་བརྙན་ཐུང་འདི་ར་གཅིག་ཤེས་ཡོད་རེད་དྲན་གྱི་འདུག་ཨ་ནི་ཚང་མ་ལོ་ག་བ་དེ་ན་སེམས་པ་ཚང་པོ་བྱེད་རོགས་གྱིས། བོད་རྒྱལ་ལོ།